ངེད་ཀྱི་གཏམ་རྒྱུད་ཅིག་དང་འབྲེལ་བའི་གི་ཐོག་དེ་ནས་ཁྱེད་རྣམ་པ་ལ་ཨ་མའི་གི་དྲིན་ལན་གྱི་དེ་དུས་ནས་ཅིག་མར་ཞུ་རྒྱུ་ཡིན། ད་དེ་སྔོན་མ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རིགས་ཀྱི་སློབ་མ་མཆོག་ཏུ་གྱུར་པ་སྙུང་གཞི་ལུང་རྟོགས་རིན་པོ་ཆེ་ཟེར་ཞིག་ཡོད་རེད། ད་ཁོང་གིས་སྙུང་གཞི་ལུང་རྟོགས་རིན་པོ་ཆེ་དེ་ལ་རྒྱུན་རིང་པོ་ཁོང་རིགས་ཀྱི་ཁྲིད་དང་གདམས་ངག་དབང་དང་སྨིན་གྲོལ་མང་པོ་ཅིག་གནང་རྗེས། ཁོང་རིགས་དེ་ནས་སློབ་མ་མཆོག་ཏུ་གྱུར་པ་འདྲ་བོ་དད་པ་དང་བརྩོན་འགྲུས་སྙིང་རུས་ཡང་དག་པར་ལྡན་པ་ཅིག་ཆགས་པ་རེད། དེ་ཆགས་དུས་ཙམ་པ་ད་དེ་ནས་ཉིན་གཅིག་ད་སྙུང་གཞི་ལུང་རྟོགས་རིན་པོ་ཆེ་ཁོང་རིགས་ཀྱིས་ད་དེ་རིང་ང་ནང་ནས་ཀྱི་ང་ཚོ་ལ་ང་ལ་ཟ་ཡ་དེ་འདྲ་བསྐུར་འདུག་ང་ལ་དེ་འདྲ་བསྐུར་དུས་ཙམ་པ་ད་ད་རེས་རྫ་དཔལ་སྤྲུལ་རིན་པོ་ཆེ་ད་བླ་མ་རིན་པོ་ཆེ་ཁྱེད་རང་ང་འོ་ས་ལ་དེ་ནས་ཉིན་གུང་གི་དེ་ནས་ཞལ་ལག་དེ་མཆོད་ག་ལ་ཕེབས་རོགས་གྱིས་ཟེར་ཞུས་པ་རེད། དེ་ཞུ་དུས་ཙམ་པ་དེ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རིགས་ཀྱིས་ཞལ་བཞེས་གནང་བྱས་ཁོང་རིགས་དེ་ནས་ཁོ་གི་ད་ལྟ་སྙུང་གཞི་ལུང་རྟོགས་རིན་པོ་ཆེ་གི་ནང་ལ་ཉིན་གུང་ཕར་ཕེབས་བྱས་དེ་ནས་ཞལ་ལག་མཆོད་པ་རེད། ད་དེ་ཡར་ཞལ་ལག་ཞུས་ཡོང་པའི་གི་སྐབས་སུ་ལ་དེ་ནས་སྙུང་གཞི་ལུང་རྟོགས་རིན་པོ་ཆེ་ཁོང་རིགས་ཀྱིས་ད་རྫ་དཔལ་སྤྲུལ་རིན་པོ་ཆེ་ལ་གྲོ་མ་ལ་སོགས་པ་གི་དེ་འདྲ་ཅིག་ནང་ལ་ད་མར་བརྒྱབ་ནས་ཕུལ་བ་རེད། ད་དེ་མར་དེ་ཏོག་ཏོག་ཆུང་ཆུང་ཁ་རྐྱང་ཚུར་སྦྱར་བཞག་པ་ནང་བཞིན་གཅིག་ལ་གཅིག་སྦྱར་བཞག་པ་གཅིག་སྦྱར་བཞག་པ་ནང་བཞིན་ད་མར་ཟེར་རྒྱུ་དེ་གཞན་ང་རང་ཚོ་རྡོག་རྡོག་གཅིག་རང་ཡོང་གི་ཡོད་རེད་བ། ད་ཡིན་ན་དེ་བླ་མའི་གི་ཞལ་ཕོར་ནང་ལ་ཚུར་བླུགས་ཡོང་ཡ་དེ་རྡོག་རྡོག་ཆུང་ཆུང་མང་པོ་ཅིག་ཚུར་བསྡུས་བཞག་པ་འདྲ་པོ་ཆགས་འདུག་ད་དེ་འདྲ་ཡིན་དུས་ཙམ་པ་འདི་ཁོང་རིགས་ཀྱི་མཁྱེན་འདྲ་པོ་ཅིག་ཚར་དེ་ག་རེ་ཡིན་ན་ཁོ་གི་མར་དེ་ཀུན་དང་མ་འདྲ་བའི་རྡོག་རྡོག་ཆུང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 ་ཁ་རྐྱང་ཚུར་སྦྱར་བཞག་དགོས་པའི་རྒྱུ་མཚན་ག་རེ་ཡིན་ན་བསམ་བྱས། ཁྱེད་རང་གི་མར་དེ་ག་རེ་རེད། འདི་འདྲའི་དུམ་བུ་དུམ་བུ་དུམ་བུ་ཆུང་ཆུང་ཁ་རྐྱང་ཚུར་སྦྱར་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དེ་ནས་དྲིས་པ་རེད། དེ་དྲིས་དུས་ཙམ་པ་དེ་ནས་ད་སྙུང་གཞི་ལུང་རྟོགས་རིན་པོ་ཆེ་ཁོང་གིས་ཨོ་ད་འདི་ང་གི་མ་རྒན་གྱིས་ང་ལ་བསྐུར་འོང་རེད། ང་པ་ཕ་ནས་ས་སྔོན་མ་ནས་མེད་ཡོད་མ་རེད། ཨ་ནི་ང་ཨ་མ་གཅིག་པུ་གིས་ང་གསོས་ཡོང་རེད། དེ་ནས་ཨ་མ་ལ་ད་དེ་འདྲའི་ང་རང་ཚོ་འབྲི་ཡིན་ན་རེད། མཛོ་ཡིན་ན་རེད། ད་བ་ཡིན་ན་རེད། འོ་མ་བཞོ་ཡ་དེ་བྱེད་དེ་ལས་སེམས་ཅན་དེ་གཅིག་རང་མ་གཏོགས་ཡོད་མ་རེད། སེམས་ཅན་གཅིག་པོ་རེད། ཨ་ནི་སེམས་ཅན་གཅིག་རང་མིན་ཏེ་ཨ་མ་དབུལ་པོ་དབུལ་པོ་རེད། ད་དེ་ལ་བརྟེན་བྱས་ནས་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཨ་མ་གིས་དེ་ནི་བ་བཞོ་འོང་པའི་གི་འོ་མ་འཇོ་འོང་བ་དེ་གི་ནང་ནས་མར་དེ་ང་ལ་ཉར་གི་ཡོད་རེད། ཨ་མ་ཁོ་རང་དར་བ་གཏོང་རྒྱུ་ལ་སོགས་པ་དང་ད་དེ་ཅིག་དེ་འདྲས་མ་གཏོགས་དེ་ན་ཨ་ནི་དེའི་གི་ནང་ནས་སྙིང་པོ་གི་མར་དེ་ད་ཁོ་རང་མ་བུ་གཉིས་ལ་འཚོ་རྟེན་བྱེད་ཡ་དེ་ད་བ་ཟེར་གོ་ན་འབྲི་ཟེར་གོ་ན་མཛོ་ཟེར་གོ་ན་གཅིག་མ་གཏོགས་ཡོད་མ་རེད་པ། ད་དེའི་གི་ནང་ནས་མར་དེ་ང་ལ་བསྐུར་ཡོང་གི་ཡོད་རེད། ཨ་ནི་དེའི་གི་ནང་ནས་ཅིག་ད་མར་གི་ད་ར་འདྲ་བོ་དང་ཨ་ནི་ཆུར་ཁུ་འདྲ་བོ་དང་དེ་དེ་ཨ་མ་ཁོ་རང་བཏུང་བྱས་འཚོ་ཐུབ་ག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཉི་མ་རེ་རེ་ལ་དེ་འདྲ་གཅིག་མིན་དེ་མེད་དུས་ཙམ་པ་ཨ་ནི་དེ་དེ་ཚུར་བཞོ་ཉལ་དེ་དེ་གི་མར་དེ་དཀྲུག་འོང་དུས་ཙམ་པ་མར་དེ་ཏོག་ཏོག་ཆུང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 ་མ་གཏོགས་ཡོད་མ་རེད། དེ་ཚང་མ་བསགས་བྱས་ཨ་ནི་ང་ལ་བསྐུར་གྱི་ཡོད་རེད། ལབ་པ་རེད། ད་དེ་འདྲ་ལབ་དུས་ཙམ་པ་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རིགས་སྤྱན་ནམ་མཁའ་ལ་གཟིགས་བྱས་ཨ་ནི་སྤྱན་ཆབ་རང་དབང་མེད་པ་ཤོར་ནས་ཨ་མ་ཟེར་རྒྱུ་དེ་བཀའ་དྲིན་ཆེན་པོ་རེད་ཨ་བསམ་པའི་གི་བསམ་བློ་ཚད་མེད་པ་ཞིག་སྐྱེས་པ་རེད། ད་དེ་སྐྱེས་དུས་ཙམ་པ་ཨ་ནི་ཁོང་རིགས་ཀྱིས་དེ་ནི་སྙུང་གཞི་ལུང་རྟོགས་རིན་པོ་ཆེ་ལ་ད་ཁྱེད་རང་གི་ཨ་མ་དྲན་གྱི་འདུག་གས། དེ་ལྟ་བུ་བཀའ་དྲིན་ཅན་དེ་ཨ་མ་དེ་དྲན་གྱི་འདུག་གས་ཟེར་དུས་ཨ་མ་ཞེ་དྲག་ཅིག་དེ་འདྲ་དྲན་ཡ་ཟེར་མི་འདུག་ང་ཆོས་སྦྱངས་བྱས་སྒོམ་ཉམས་ལེན་དང་བརྩོན་འགྲུས་སྙིང་རུས་བྱས་པ་ལས་ཨ་མ་ཞེ་དྲག་ཅིག་དྲན་ཐུབ་མ་སོང་ཟེར་ལབ་པ་རེད། དེ་འདྲ་ཟེར་དུས་ཙམ་པ་ཁོང་གིས་ཨ་ཁ་ཁ་ད་ངས་ཁྱོད་ལ་ཆོས་ཡུན་རིང་པོ་ཅིག་བཤད་ཁྲིད་དང་གདམས་ངག་དེ་ཙམ་བྱས་ནས་ད་རུང་ང་ཁྱེད་རང་གི་ཨ་མ་བཀའ་དྲིན་ཅན་དེའི་གི་བཀའ་དྲིན་ཡང་ཚོར་མ་ཐུབ་པ་རེད་འདུག་ཟེར་ནས་གི་ད་ཁྱེད་རང་གི་ཉི་མ་བདུན་ཨ་མ་རང་སྒོམ་ཤོག་ཨ་མའི་བཀའ་དྲིན་རང་སྒོམ་ཤོག་ཟེར་ལབ་པ་རེད། དེ་ལབ་དུས་ཙམ་པ་ད་དེ་ནས་ཁོང་རིགས་ཀྱིས་ལམ་སང་ཉི་མ་དེའི་ཉིན་མོ་ནས་བཟུང་སྟེ་ཨ་མའི་གི་བཀའ་དྲིན་དེ་དང་ཨ་མའི་གི་ཁོ་རང་ལ་གསོ་སྐྱོང་བྱས་པ་དང་ཨ་མའི་གི་བྱམས་བརྩེ་དེ་དང་དེ་ཚང་མ་ཐམས་ཅད་ཚུར་གཅིག་དྲན་ཡོང་དུས་ཙམ་པ་ལོ་ངོ་ལྔ་ཡི་གི་ནང་ལ་ཨ་མ་ཐུག་ཡོད་མ་རེད། ཡིན་ན་དེ་ཨ་མའི་གི་ད་ལྟ་འབྲི་ཡིན་ན་རེད། མཛོ་ཡིན་ན་རེད། བ་ཡིན་ན་རེད། གཅིག་པོ་བཞོས་བཞག་པའི་གི་མར་དེ་ཆ་ཚང་ཁོང་ལ་བསྐུར་གི་ཡོད་རེད། ཨ་མ་ཁོ་རང་དར་བ་དང་ཆུར་ཁུ་ལ་སོགས་པ་བཏུང་བྱས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་དཔེ་དེ་སེམས་ཀྱི་ནང་ལ་སེམས་འགུལ་ཚད་མེད་ཅིག་ཐེབས་བྱས་ཨ་ནི་སེམས་སྐྱོ་པོ་ཞེ་པོ་ཅིག་ཆགས་བྱས་དེ་ནི་བླ་མའི་སྐུ་མདུན་ལ་སོང་བྱས་ད་ང་ཨ་མ་དྲན་ནས་བཟོད་གླགས་མི་འདུག་ཨ་མའི་གི་བཀའ་དྲིན་ཚད་མེད་པ་ཞིག་དྲན་སོང་། ད་ང་ཨ་མ་ལས་བཀའ་དྲིན་ཆེ་བ་འཇིག་རྟེན་འདི་ཡི་ཐོག་ལ་མི་འདུག་ཟེར་དུས་ཙམ་པ་ཨ་ནི་དཔལ་སྤྲུལ་རིན་པོ་ཆེ་ཁོང་རང་གིས་ཨོ་ད་ཁྱོད་རང་དང་པོ་ཨ་མ་ཐུག་ག་ལ་སོང་ནས་ཨ་མའི་གི་དྲིན་ལན་འཇལ་ཤོག་དེ་ནི་ཁྱོད་ང་འོ་ཟེར་ལ་ཤོག་ནས་ཆོས་སྦྱངས་ནས་གི་དེ་ནི་ཉམས་རྟོགས་མཐར་ཕྱིན་པ་བྱེད་དགོས་རེད་གསུངས་རེད། ད་དེ་འདྲ་ཡིན་དུས་ཙམ་པ་ང་ཚོ་དྲིན་ཅན་གྱི་ཨ་མ་ཟེར་རྒྱུ་དེ་ལ་སྙིང་རྗེ་ཡང་དག་པ་ཅིག་དང་དེ་ནི་བརྩེ་བ་ཡང་དག་པ་ཅིག་མ་སྐྱེས་པ་ཡིན་ན་ང་ཚོ་ཆོས་ཀྱི་རྟོགས་པ་མཐོན་པོ་ཅིག་ཡོད་ཟེར་གོ་ན་ཡང་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ད་དེ་རིང་གཏམ་རྒྱུད་འདི་ཞུ་དགོས་པའི་རྒྱུ་མཚན་འདྲ་པོ་དེ་དེ་འདྲ་ཆགས་སོང་།